ལན་ཀུ་ཝཊ་གི་ད་ལྟ་ཕེ་ཤན་ཨའུཊ་ལེཊ་ལ་ཐུག་སོང་། སྟོང་པ་མེན་ཞིག་རེད། དེ་རིང་ལཱསི་བི་ཌི་ཡོ་རེད། 2024་རེད། གནམ་གཤིས་ཀོ་མི་ཤི་ཤི། དེ་ངའི་པི་ཛ་ལྔ་ཡིན་པ། ཨ་མ་གི་ད། རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གཟིགས་གཟིགས་གནང་བར་ཕེབས་པ་དེ་སྙིང་ཐག་པ། ཡེ་ནས་ངའི་ཁྱིམ་མཚེས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མེད་ནུར་ཡ་མེད་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། མི་ཞུ་བའི། This is the man. རྣམ་པ་ཚང་མ་ལོ་ལྷན་རྒྱས་བཅས་པ་བཀྲ་ཤིས་བདེ་ལེགས། Welcome back to our Chris Nangmi channel. ད་ད་རིང་རྣམ་པ་ཚོ་2024་གི་ང་ཚོ་ལཱསི་བི་ལོག་དེ་བཟོས་ཡིན། ཨ་ནི་ལཱསི་བི་ལོག་དེ་ནང་ལ་ད་ང་ཚོ་ག་རེ་ག་རེ་བྱས་ཡིན་པ་དེ་ཆ་ཚང་འདྲ་བོ་ཞིག་རྣམ་པ་ཚོ་ལ་ད་ལན་བརྙན་ཐུང་དེ་བརྒྱུད་ལམ་ནས་རྣམ་པ་ཚོ་ལ་སྟོན་ཡ་ཡིན། ད་ད་ལྟ་ང་ཚོ་སྦ་སན་ནས་ད་ལྟ་ཆུ་ཚོད་2་དང་ཕྱེད་ཀ་ཙམ་ང་ཚོ་མོ་ཊ་ནང་ལ་འགྲོ་ནས་ས་ཆ་ཅིག་སླེབས་བསྡད་ཡོད། འདི་ས་ཆ་དེ་ག་བ་ཡིན་པ་དང་། འདི་ལ་ང་ཚོ་ག་རེ་བྱེད་ག་སླེབས་ཡིན་པ་དང་ཆ་ཚང་འདྲ་བོ་ཞིག་རྣམ་པ་ཚོ་ལ་བརྙན་ཐུང་བརྒྱུད་ལམ་ནས་ང་ཚོ་ཨེགས་པི་ལོར་བྱེད་ཀྱི་ཡིན། དགོང་དག་ང་ཚོ་ག་རེ་བྱེད་ཀྱི་ཡོད། ད་ལྟ་གང་ལྟར་པྲོ་གྲམ་ཁ་ཤས་ཤིག་ཡོད། དེ་ཚོ་ཆ་ཚང་འདྲ་བོ་ཞིག་ད་ད་རིང་2024་གི་ལཱསི་བི་ལོག་ནང་ལ་རྣམ་པ་ཚོ་ལ་ཕུལ་ཡས་ཡིན། རྣམ་པ་ཚོ་ང་ཚོ་མཉམ་དུ་མུ་མཐུད་ནས་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཨ་ནི་ངའི་བུ་མོ་བསྟན་འཛིན་གསལ་སྒྲོན་གྱིས་རྣམ་པ་ཚོ་ལ་ཅིག་ཞུ་ཡས་རེད། ཧ་ལོ། ཨ་ནི་དེ་རིང་ང་ཚོ་ས་ཆ་གཅིག་ལ་ཡོད། འོ་འདི་སུར་པ་རའི་སི་བྱ་ཡིན། ངའི་པཱ་ལགས་ཡིན་ལ་ཚ་ས། ཨ་ནི་ད་ལྟ་ང་ཚོ་ཀེའུ་དང་དང་མེན་ད་བྱས་རེད། ཨ་ནི་དེ་རིང་ལཱསི་བི་ཌི་ཡོ་རེད། 2024་ག་ཅི། ཨ་ནི་མུ་མཐུད་ནས་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཅའོ། གཅིག་གཉིས་གསུམ། ཨེ་དེ། ད་ཟླ་བ་སྤང་ཁ་ལ་ཁྱི་ལ་འོར་ད་ཨ་ཕ་ལ་དེ། འགྲོ། འགྲོ་འགྲོ་འགྲོ། འགྲོ་འགྲོ་འགྲོ། ལགས་སོ། ད་ང་ཚོ་ད་ལྟ་དེ་ལན་ཀུ་ཝཊ་གི་ད་ཤོ་པིང་ཀོམ་པི་ལེགས་སི་དེ་སླེབས་བསྡད་ཡོད་པ། ཨ་ནི་ད་ད་རིང་སྟབས་ཡག་པོ་དང་གནམ་གཤིས་ཡག་པོ་ཐོན་སོང་། དེ་སྲིད་ད་རྣམ་པ་ཚོ་ཉི་མ། ད་ལྟ་ང་རང་ཚོ་ངོ་ཤེས་པ་ཞིག་རྩ་ནས་ད་ལྟ། འདི་ལ་ད་ལྟ་ཨོག་ཤན་བཏང་བ་དེ་ལྕགས་དུ་ལ་སོགས་འདི་ཕྱིན་ནས་ནི་ང་ཚོ་སླེབས་ཡིན་པ་ད་རེས་རྐང་ཚོ་ནས་ནི། ངེད་ཚོ་རྣམ་པ་ཚོར་སྟོན་གི་སྟོན་གི་བྱེད་དགོ། བསྟན་འཛིན་ཟླ་བ་དེ། སི་ཊར་བག་སི་གསར་པ་སྒོ་ཕྱེ་ས་རེད། དེ། གསལ་སྒྲོན་དང་ཆོས་སྐྱིད་གྲ་སྒྲིག་རེད་ཤག་Good job. Go, go, go fast, go fast. Go fast. Yeah. Winter sale. དེ་དེ་50་ཆགས་ཤག winter sale. Go. ད་ང་ཚོ་དང་པོ་དེ་ཚུད་ཡིན། ད་ཆོས་སྐྱིད་ད་ལྟ་སྤུ་གུ་མཉམ་དུ་ཕ་གི་ནང་འགྲོ་སོང་། སྤུ་གུ་དུག་ལོག་ལྟ་ག་ཨ་ནི་མཉམ་དུ་འགྲོ་ན་ཡོང་གི་མི་འདུག་ཡ། ད་དེ་ཕྱིན་ང་རང་ཟུར་དུ་ད་ནའི་ཀི་ནང་སླེབས་ཡིན་པ། ནའི་ཀི་ནང་ལ་ཏིས་ལྟ་དགོས་བསམ་སོང་། ལྕགས་ཡོད་པས། ནའི་ཀི་ནང་ལ་འགྲོ་ཡ་ཡིན། Here's the spice. इतना शौक को भी है। Okay, ये वाला लो कंट्रोल ही of the spices. Weak number. བཀྲ་ཤིས་བདེ་ལེགས། ད་དེ་ང་རང་ཚོ་ད་ཀྲི་ན་མི་ལ་དེ་ཏག་ཏག་ད་ན་ལན་ཀོ་ཨར་གི་ད་ད་ཕེ་ཤན་ཨའུཊ་ལེཊ་ལ་ཐུག་སོང་ཨ། ཚངས་པ་ཐུག་སོང་ཨ། ནི་ཚངས་པ་ཁོང་ཚོ་ད་རེས་དགོང་དག་པྲོ་གྲམ་ཡོད་ལ་སོང་པྲོ་ཕི་ཊེབ་ལ། བཀྲ་ཤིས་བདེ་ལེགས། ཨ་ནི་ཚངས་པ་ལ་ཨ་ནི། ཨ་ནི་ཕོ་གསར་ཁོ་རང་ཡིན་ད་ད་དེ་གཞས་པ་རེད་ལ། ཡོན་ཏན། ཁོ་རང་གཞས་པ་རེད་ལ་སོང་། ཨ་ནི་ད་རེས་དགོང་དག་ཏ་རིག་31དགོང་དག་ལ་ཡ་ང་རང་ཚོ་སུད་སི་ས་གནས་ལ་བཞུགས་མཁན་ཨ་ནི། རྣམ་པ་ཚོ་ཨིབ་བཏང་མཁན་ཚང་མ་ཡིན་གཅིག་མིན་གཅིག་པྲོ་ཕི་ཊེབ་ལ་ཕེབས་རོགས་བྱེད། ཁོ་རང་གཉིས་ཀྱིས་པར་ཕོམ་བྱེད་རེད་ལ་སོང་། ང་ཡོང་ཡ་རག་ན་ང་ཡོང་གི་ཡིན། ཨ་ནི་གསལ་སྒྲོན་ཀུ་ཀི་དེ་ག་འདྲས་འདུག་བྲོ་བ། འདིར་ཀ། ཞིམ་པོ་འདུག་ཨ་བ། ཡ། Wow. 10 out of 10. 10 out of 10 taste དེ་གསལ་སྒྲོན་དེ། ཁ་ལག་ཟ་ད་མོ་མངར་མོ་ཅིག་ཟ་གི་ལ་ཟ་འདི་རྐང་ཚོང་འདི་ཉོ་བ་འགྲོ་སོང་། ཡ་ད་ང་ཚོ་ཡང་སྒོ་ནས་ཤོ་པིང་བྱེད་ར། ཤོ། ད་ཨ་མ་དང་ཟླ་བ་ཁ་ཅིག་བཏང་། ད་ང་ཚོ་ད་ལྟ་ཅ་ལག་ཏོག་ཙམ་ཉོས་ནས་ཕར་མོ་ཊ་ལ་སྐྱེལ་ཡིན་པ། མོ་ཊ་ལ་སྐྱེལ་ཚར་ཡིན། ཨ་ནི་ད་ལྟ་སྒོ་ནས་ཅ་ལག་ཉོ་ག་སླེབས་ཡིན། ད་ལྟ་ཨ་མ་གིས་ཡང་པུ་མ་དང་ཨ་ནིའུ་བེ་ལེན་སི་ནས་སྤུ་གུ་བར་དུག་ལོག་དེ་འདྲ་ལྟ་གི་ལ་ས། འོང་དེ་ཉོ་ག་སླེབས་དེ་ང་ཚོ་སྒོ་ནས་གང་ཡིན་ཅ་ལག་ཚར་གཅིག་སྐྱེལ་ག་འགྲོ་ཚར་ཡིན་པ་ཕ། ཨ་ནི་འདི་ག་ལ་གསལ་སྒྲོན་དེ་ཀུ་ཀི་ཟ་བསྡད་ཡོད་རེད། ཨོ་ཁེ། ཨ་ནི་གཟིགས་གཟིགས་གནང་རོགས་གནང་། ང་ཚོ་གི་ཏན་གི་ཏན་གི་བྱེད་དགོས། ཏན་གི་ཏན་གི་བྱེད་དགོས། ཆེན་པོ་ཕེར་ང་ཚོ་ཅི་ཀིན་ན་གེཊ་སི་པོམ་ཕི་རིས། ཅི་ཀིན་ན་གེཊ་སི་པོམ་ཕི་རིས་ཡོད་དེ། ད་ང་ཚོ་ཐང་ཆད་སོང་སྟེ་ང་ཚོ་ད་ལྟ་པི་ཙ་ཟ་ཁང་ཅིག་ལ་འཛུལ་ཡིན་པ། ད་རིང་མི་ཏག་ཏག་རེད་ཤག་མི་ཏག་ཏག་རེད་ཤག Kinder Menu was Pommes dazu. Pommes ist ein Chicken Nuggets, Kinder. Ja? Große Portion oder kleine Portion? Kleine Portion, zweimal. Zwei kleine Portionen. ཁ་ལག་འབུལ་ཏེ། ཨ་ནི་གསལ་སྒྲོན་དང་ཟླ་བ། དེ། ཁོང་ཁོ་རང་དང་ཁོ་གཉིས་དེ། Beschäftigt, beschäftigt. དེ་ངའི་པི་ཙ་ལྔ་ཡིན་པ། ཨ་མ་གི་ས་ལ་ཌ་བལ། གསལ་སྒྲོན་ག་རེ་ལྔ་ཡིན་པ་ཨ་ཕ། Nugget mit Pommes། ཟླ་བ་ག་རེ་ལྔ་ཡིན། Nugget mit Pommes། 30ག་པི་ཙ་30ཅིག་མ་རྒྱག་བི་ཌིའོ་ནང་ཁྱེར་དང་སྐད་རྒྱག་ན། ཡ། ཡ་ཟླ་བ་ཡ། 30ཅིག་ད་ང་ཚོ་ཁ་ལག་ཟ་ཚར་ཡིན། གསལ་སྒྲོན་ཏོག་ཙམ་ལྷག་ཤག་ཟླ་བ་ཏོག་ཙམ་ལྷག་ཤག་ཡ་གའི་སི་ད་ང་ཚོ་ག་ལེ་ག་ལེ་ལོག་འགྲོ་ཡ་ཡིན། ཁ་ཅིག་གནམ་གཤིས་གྲང་འགྲོ་སོང་། ད་ཏོག་ཙམ་ཆུ་ཚོད་3པ་རེད་ཤག་ད། ད་ང་ཚོ་ཅ་ལག་འདྲ་བོ་ཨོ་ཙམ་རག་སོང་། འོ་འདི་ད་ང་ཚོ་ལོག་འགྲོ་ཡ་ཡིན། ད་གནམ་གཤིས་གྲང་གྲང་འགྲོ། ད་ང་ཚོ་ལོག་འགྲོ་ཡ་ཡིན་ཏེ། ཆུ་ཚོད་3པ་ཡོལ་ཙམ་རེད་ཤག་གསལ་སྒྲོན་དེ། ད་ང་ཚོ་ག་ལེ་ག་ལོག་འགྲོ་བ་ར། ཨོ་ཁེ། འགྲོ། གནམ་གཤིས་གྲང་མོ། ཟླ་བ་འགྲོ་ཕ་ཨ་མ་རྩར་འགྲོ། ཡ་ཡ་ཨ་མ་རྩར་འགྲོ། ནང་ལྟད་མོ་ལྟ་གོ་ཟླ་བ་ཤོག་ཡ་ད་ང་ཚོ་འགྲོ་གི་ཡོད། ཚོང་ཁང་ཨེ་ཀོམ་པི་ལེག་སི་ཚང་མ་ཆུ་ཚོད་4པ་ལ་སྒོ་རྒྱག་གི་འདུག་ར་དེ་རིང་། ཆུ་ཚོད་4པ་སྒོ་རྒྱག་གི་འདུག་ད་ང་ཚོ་མོ་ཊ་ལ་ཕྱེད་ཀ་ད་ཚར་ར། ཟླ་བ། ཏི་ཙི་ཟླ་བ། ཧ་ལོ། ཧ་ལོ། Landquart Fashion Outlet. End of month January བར་དུ་འདུག January བར་དུ་སེལ་རེད་ཤག So jetzt ཟླ་བ། ཏི་ཙི་ཟླ་བ། སྐྱིད་པོ་བྱུང་ཟེར། སྐྱིད་པོ་བྱུང་ཟེར་ཨ་མ། ཧ་ལོ་ཆི། ལགས་སོ། ད་ང་ཚོ་ད་ལྟ་དེ་ཉོ་ཆ་ཆ་ཚང་རྒྱག་ཚར་ཡིན། ད་གནམ་གཤིས་དེ་གྲང་འགྲོ་སོང་བ་དེ། ཨ་ནི། དེ་གསལ་སྒྲོན་རེ་ཌི་རེད་ཤག་ཟླ་བ་ང་ཚོ་རེ་ཌི་ཡིན། ཨེ་ཚུར་ཤོག་མོ་ཊ་སླེབས་ཤོག་ཤོག་ཨ་ཕ། དེ། ད་ང་ཚོ་དེ། ཉོ་ཆ་པུ་ར་ཉོས་ཚར་ཡིན། བུ་དུག་ལོག་དང་ཨ་མ་དུག་ལོག་དང་ཚང་མ་རག་སོང་། ཡ། ད་ཆུ་ཁྱེར་ནས་འགྲོ། ད་ང་ཚོ་ཨ་མདའ་དེ་ངོ་ཤེས་པ་ཅིག་ཡོད་རེད། ཨ་ནི་ངོ་ཤེས་པ་དེ་སུ་ཡིན་པ་དེ་རྣམ་པ་ཚོ་ཡང་ང་ཚོ་བསྟན་གྱི་བསྟན་གྱི་བྱེད་དགོ། ཤོ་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 ཤོ། ཨ་ནི་ངོ་ཤེས་པ་དེ་ཡང་ང་ཚོ་བརྙན་ཐུང་བཟོ་མཁན་སྐད་གྲགས་ཆེན་པོ་ཅིག་རེད། སུད་སི་ནང་ལོགས་ལ། ཤོ་ཤོ། ཁོ་རང་གི་དེ་སུ་ཡིན་པ་དེ་ང་ཚོ་གི་སར་པ་རའི་སི་བྱ་གི་ཡིན་ད་རྣམ་པ་ཚོ་ལ། ཨོ་ཁེ། ཡ་སར་པ་རའི་སི་རེད། ཡ། ང་ཤོན་ཧ་གོ་ཡོད། ཨོ་ཁེ། ལོ་ཡོད། Then turn right. Turn right. In 50 meters. ད་ང་ཚོ་ལོ་སྡོད་ཡོད། ཡུ་ཊུབ་པར་ནང་གི་ནང་ལ་སྡོད་ཡོད། ཡུ་ཊུབ་པར་སྐད་གྲགས་ཚ་བོ་ཅིག་སར་པ་རའི་སི་རེད་ད་ལབ་ན། སྐད་གྲགས་ཚ་བོ་རེད་ད། ད་ལྟ་ང་ལ་མེད། ང་ཧ་གོ་ཡོད་སུ། ཁྱོད་ཚོ་དེ་མཐོང་ངེས་རེད། ཁྱོད་རང་འོན་འདི་བི་ཌི་ཡོ་རྒྱག་རེད། ཅིག་ཤོད་ན་ག་རེ། ར་ག་སི་ར་སི་ཁུར་སར་གང་མ་སི་ཏྲི་རི་ཏི་ག་ཡེ་ར་མ་སོ། ཧ་གོ་ཡོད། འདི་རྒྱག་ངེས་འདི་ང་རེད། ཡ་ད་ལྟ་ཁུར་གྱི་ད་ལྟ་ང་ཚོ་པར་ཀིང་ལ་བསྡད་དེ་ཡོད། ཆུ་གི་ད་ལྟ་སྒང་ལ་ཅ་ལག་འགྲོ་དེ་ཉོ་བ་འགྲོ་སོ། ང་ཚོ་ད་ལྟ་དེ་ང་རང་ཚོ་ད་ལྟ་ཁུར་གྱི་ཁོ་རང་ཡུ་ཊུབ་པར་རེད། ཁོ་རང་ནང་ལ་ནི་ཁ་སང་ང་ཚོ་ཁྱུག་སུ་ག་འགྲོ་ཡ་ཆེད་ཡིན་པ། འདི་བཞིན་ད་ལྟ་ངའི་སྐྱེ་དམན་ཅ་ལག་འགྲོ་དེ་ཉོ་ག་འགྲོ་སོང་། འདི་ག་ལ་ད་རེས་31st་རེད་བ། ཚོང་ཁང་དེ་ཚོ་མགྱོགས་པོ་སྒོ་རྒྱག་གི་འདུག་བ། དེ་བྱས་ནས་མགྱོགས་པོ་མགྱོགས་པོ་མ་འགྲོ་བ་ཡིན་ན། ང་ད་ལྟ་སྤུ་གུ་མཉམ་པོ་བསྡད་བསྡད་ཡོད། ཨ་ནི་ཆུ་གི་ད་ལྟ་གང་ཅ་ལག་ཉོ་ག་འགྲོ་སོང་། ཁུར་གྱི་པར་ཀིང་དེ་འདྲའི་འདྲ་བོ་ཅིག་རེད་ཤག་དཔེ་ཆེན་པོ་འདུག་པར་ཀིང་དེ། ཡ་ཡི་ཆེན་པོ་འདུག་པར་ཀིང་དེ། ད་ལན་ད། མ་རེད་ངས་དེ་ནི། དེ་དཔེ་སྐྱིད་མདོག་ཁུར་གང་རྒྱག་ཤག་ད། དེ། ད་ཅི་ལྷ་མོ་ནང་ལས་སོ། ཨ་ཅག་ལྷ་མོ་ལ། མ་རེད། གྲུབ་པ་ཤེས་རབ་ལགས་ཀྱི་ནང་ལ་ད་རིང་ང་ས་དང་པོ་སླེབས་ཡིན། ཨ་ནི་རྟེན་འབྲེལ་མཚོན་བྱེད་འདུག་སྟོང་པ་མེན་ཞིག་རེད། ཤེས་རབ་ལགས་ལ་ཡ། ཤེས་རབ་ལགས་དེ་སྐད་གྲགས་ཆེན་པོ། རྟེན་འབྲེལ་མཚོན་བྱེད། ཟླ་བ་ཁ་ཅིག་ཟིན། ཁྱོད་རང་དང་ཕ་ཆུང་བེག་སའིཌ་གཉིས་ཀ་སྐྱོན་ཡོད་ཟེར། འོ་འདི་འགྲིག་གི་རེད། བསམ་སོང་། དཔེ་འོ་འདི་ཡག་པོ་འདུག་ད། མོ་ལ་དོ་མོ་ག་ཅིག་ཀེམ་ར་འདི་ལ། དེ་ཡག་པོ་འདུག་འདི་ཡག་པོ་འདུག་ཀྱེ། DJI དེ། རྣམ་པ་ཚང་མ་ངེད་ཀྱི་བཀྲ་ཤིས་བདེ་ལེགས། Welcome back to our personal channel. ལགས་སོ། ད་ང་ཚོ་དེ་ཁོམ་ས་ནང་ཆུ་ཚོད་8་པ་རེད་ཤག་ད་ང་ཚོ་དེ་ནས་མར་ཐོན་འགྲོ་གི་ཡོད། སྦ་སན་ངོས་ལ་འགྲོ་ཡ་ཡིན། དཔེ་སྐྱིད་པོ་བྱུང་སོང་། ད་ང་ཚོ་མར་ཐོན་འགྲོ་གི་ཡོད། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཁོམ་ས་ཞལ་ལག་ཞིམ་པོ་བྱུང་ད། ཨ་ནི་རྗེས་མ་མཇལ་ཡིན་ད། ལགས་སོ། ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད་ད། ཡོད་ད། ཞི་བ་ལམ་འགྲོ་ཡོང་། ལགས་འོང་། ཚེ་རིང་ལོ་བརྒྱ་ནད་མེད་བཀྲ་ཤིས་ཕུན་སུམ་ལགས་འོང་ལགས་འོང་། Happy New Year ཚང་མ་ལ་ལ། ཚེ་རིང་ཚང་མ་བཱའི་བཱའི། ཨ་ནི་ཁོམ་ས། ཚེ་རིང་། ཡ། ཡ། ཁོར་ལ་འཆམ་འཆམ་ལྷོད་ལྷོད་ཕྱིན། ཚེ་རིང་ཚེ་རིང་། ལོ་གསར་པ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་མོ་ཊ་ཡག་པོ་བཏང་། ཡ། བ་ས་དེ་བ་ཡང་ཆ་མེད་ཆགས་སོང་ན་ཕེབས་ཤོག་རོགས། ཡ་ཡ་ཡིན་ད་ཡིན། བུ་མོ་སྒོ་རྒྱབ་སྒོ་རྒྱབ། སྒོ་རྒྱབ་ན་སྤུ་གུ་ཞིག་ལོག་ཏུ་ཕྱིན་ཟེར། ཁ་སྙན་པོ་བཤད་པ་མ་རེད། དངོས་གནས་རེད། ངའི་སེམས་ནང་ཡོད་པའི་བུ་མོ་ཁྱེད་རང་རེད། སེམས་ནང་འདུག་སེམས་ནང་འདུག་བསྟན་སྒྲོལ་ལགས། ཨོ་བསྟན་སྒྲོལ་ལགས། ཁྱེད་མཐོང་དུས་སེམས་ནང་།